ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་6་དང་། ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་22་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པ་དེ་དབུ་འཛུགས་གནང་བའི་སྐོར་དང་། རྒྱ་གར་ནུབ་བེང་གཱལ་མངའ་སྡེའི་ནང་གི་བོད་དོན་ཞུ་སྐུལ་མཇུག་སྒྲིལ་བའི་སྐོར། རྒྱ་གར་ལྷོ་ཕྱོགས་ཁུལ་གྱི་སློབ་ཕྲུག་གི་ཕ་མ་རྣམས་ལ་ཕྲུ་གུ་གསོ་སྐྱོང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པ་དེ་དབུ་འཛུགས་གནང་ཡོད་པ་རེད། ད་རིང་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་བཅས་ཚོགས་ཞུགས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཉམས་ཞིབ་ཀྱི་གནས་ཚད་གོང་འཕེལ་གཏོང་ཕྱོགས་དང་། བོད་ཀྱི་ལོ་རྒྱུས་གནས་བབ་ལ་ཉམས་ཞིབ་གནང་རྒྱུའི་གལ་གནད། བོད་ཀྱི་དཔལ་ཡོན་དར་སྤེལ་དང་ལོ་རྒྱུས་ཀྱི་འཕེལ་རིམ་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞན་ཡང་དམིགས་བསལ་སྐུ་མགྲོན་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཉམས་ཞིབ་པ་རྣམས་ནས་བོད་ནང་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་དང་། དེ་ཡི་རྗེས་འབྲས་ཇི་བྱུང་སོགས་ཀྱི་སྐོར་ལ་དོ་སྣང་དང་ཉམས་ཞིབ་གནང་གལ་ཆེན་པོ་ཡིན་སྐོར་གསུངས་འདུག་ལ། བོད་ཡིག་ཏུ་ཡོད་པའི་དཔྱད་རྩོམ་རྣམས་ཁྱབ་སྤེལ་ཡོང་སླད། སྐད་ཡིག་གཞན་དུ་བསྒྱུར་ཐབས་གནང་ན་དགེ་མཚན་ཆེན་པོ་ཡོད་སྐོར་གསུངས་འདུག་ད་རིང་ཕྱི་ཚེས་22་ནས་24་བར་ཉིན་གྲངས་གསུམ་རིང་འཚོགས་བཞིན་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འདིའི་ཐོག་ན་གཞོན་ཉམས་ཞིབ་པ་སྐྱ་སེར་30་ཙམ་ནས་ཉམས་ཞིབ་གནང་བའི་དཔྱད་རྩོམ་ཁག་ངོ་སྤྲོད་དང་ཕན་ཚུན་གོ་བསྡུར་སྦྱང་བཤད་གནང་གི་ཡོད་པ་རེད། ངའི་མིང་ལ་རིན་ཆེན་དར་རྒྱས་ལབ་ཀྱི་ཡོད་ར། ང་ཝཱ་ར་ཎ་སི་མཐོ་སློབ་ཀྱི་ད་ལྟ་ཤཱ་སྟྲི་ཐོན་མ་ཐག་དེ་ཡིན། གཅིག་ང་འདི་མཉམ་ཞུགས་བྱེད་དགོས་རྒྱུ་མཚན་གཅིག་ད་ངའི་གི་སློབ་སྦྱོང་བྱེད་ཕྱོགས་དང་ཆ་མཚོན་ན་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་རེད། བོད་ཀྱི་ལྟ་གྲུབ་དང་བོད་ཀྱི་ལོ་རྒྱུས་ཐོག་ལ་ངས་སློབ་སྦྱོང་བྱས་པ་རེད་ར། གཅིག་དེ་སྲིད་བྱུས་ཉམས་ཞིབ་ཁང་གི་ཆ་མཚོན་ན་གཅིག་ཡ་གོ་སྐབས་སྤྲད་ས་དེ་ཡ་གཞོན་སྐྱེས་ཚོ་ལ་རེད་དོ། གཅིག་ང་གཅིག་རེ་བ་ཡོད་ན་བསམ་སོང་། ངས་གཅིག་མཉམ་ཞུགས་བྱས་པ་ཡིན་ར། གཅིག་ང་ཚུད་པ་རེད། ཡིན་ན་ངས་གི་ད་བཤད་ཡ་མ་སོང་སྟེ་བརྗོད་གཞི་དེ་འདི་རེད། གཡུང་དྲུང་སྐོར་ལ་རེད། བོད་ཀྱི་གཡུང་དྲུང་རི་མོ་སྐོར། འོ་དེ། ད་གཡུང་དྲུང་རི་མོ་དེ་ཡང་བོད་ཀྱི་རིག་གནས་ལ་ཆ་མཚོན་དེ་གལ་ཆེན་པོ་རེད་ཆགས་དེ་རེད། བོན་གྱི་ལྟ་གྲུབ་ཁག་ལ་ཆ་བཞག་ན་དེ་ཡང་གལ་ཆེན་པོ་ཆགས། བོད་བཙན་པོ་རྒྱལ་རབས་དང་འབྲེལ་བའི་ཅིག་ཡོད་རེད། དེ་ཡང་ཅིག་ཡང་བོད་ཀྱི་བཙན་པོ་རྒྱལ་རབས་ལ་ཆ་མཚོན་ན་ད་རྡོ་རིང་ཡིག་ཆ། ཏུན་ཧོང་ཡིག་ཆ། དེ་ནས་ཆོས་འབྱུང་ཁག་ད་ནང་བཞིན་ད་བོན་བོད་གཉིས་ཀྱི་ཡིག་ཆ་ནང་ལ་ད་གཡུང་དྲུང་ལབ་དེ་ཚིག་དེ་གོ་ས་ཆེན་པོ་ཟེར་བ་རེད། ལྟ་བ་ཁ་ཤས་ན་བོད་ད་གཡུང་དྲུང་པའི་ལྟ་བ་ཁ་ཤས་ན་སངས་རྒྱས་ཀྱི་དགོངས་པ་ཐོབ་ཡོད་དེ་འདྲ་བཤད། བོན་ལུགས་ལ་བཤད་ན། ད་ང་ཚོ་མི་རིགས་སྤྱི་ཚོགས་ལ་བཤད་ན་གཡུང་དྲུང་ལ་དུས་རྒྱུན་ནས་ང་ཚོ་དགོས་ཡས་ཅིག་རེད། གཡུང་དྲུང་ལ་དེ་ཆ་མཚོན་ན་ཅིག་བཀྲ་ཤིས་པ་དང་ཅིག་ཡ་རྟགས་རྟེན་འབྲེལ་བཟང་པོ་མཚོན་ཡ་ཅིག་དང་། དེ་འདྲ་ཅིག་མཚོན་རྟགས་ཅིག་རེད། དེ་བྱས་ན་ཡང་ང་ཚོ་རི་མོ་དེ་བེད་སྤྱོད་མང་པོ་བཏང་དགོས་རེད། ཁང་པའི་གི་བཟོ་སྐྲུན་ཁག་ལ་རེད། ད་ནང་བཞིན་མི་གི་ད་དེང་སང་ཆ་བཞག་ན་བཟོ་ལས་རིགས་དེ་དཔེ་བཞག་ན་བྱུག་པ་ཟེར་འདྲ་དུག་ལོག་རིགས་ཚང་མ་ག་ལ་གཡུང་དྲུང་རི་མོ་མང་པོ་ཡོད་རེད། དེ་ནང་བཞིན་ད་གནའ་སྔ་མོ་ཕ་ཡ་དེ་སོང་ན་ཁང་པ་གི་བཟོ་སྐྲུན་ཁག་ལ་གཡུང་དྲུང་རི་མོ་དང་འབྲེལ་བ་ཡོད་རྒྱུ་ཅིག་རེད། དེ་འདྲ་ཡིན། ང་རང་མིང་ལ་ཐུབ་རྒྱལ་མཚོ་མོ་ཞུ་གི་ཡོད་ར། ང་ད་ལྟ་ཝཱ་ར་ཎ་སི་ལ་སློབ་སྦྱོང་བྱེད་ཡོད། ཝཱ་ཎ་མཐོ་སློབ་ལ། དེ་ནས་ད་ལྟ་ཉམས་ཞིབ་སློབ་རིམ་གཉིས་པ་ཡིན། དེ་ནས་ད་རིང་འདི་ཚོགས་འདུ་བོད་ཀྱི་ན་གཞོན་ཉམས་ཞིབ་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བའི་དེ་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་དེ་ལ་བཅར་དགོས་རྒྱུ་མཚན་གཙོ་བོ་དེ། ད་ང་རང་ངོས་ནས་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ལ་ཡ་དེ་ལ་དཔེ་གུས་བརྩི་ཆེན་པོ་ཞུ་གི་ཡོད་ར། དཔེ་ཆེ་མཐོང་ཆེན་པོ་བརྩི་གི་ཡོད། ནི་སོ་སོ་འདི་ལ་བཅར་དགོས་ཡ་དེ། ཨ་ནི་ཅིག་སོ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 ་ལ་སྐུལ་མ་བཏང་ཡ། དེ་ནས་མི་ཉམས་མྱོང་ཆེན་པོ་མང་པོ་ཞིག་འདི་ལ་ཕེབས་ཀྱི་ཡོད་རེད། འདི་སྡིངས་ཆ་གལ་ཆེན་པོ་ཅིག་རེད། སོ་སོ་སོ་ལ་དྲན་གསོ་དང་སོ་སོ་ལ་སྐུལ་མ་བྱེད་རང་ཆེད་དུ་ནི་འདི་ལ་བཅར་བ་ཡིན་ར། ཨ་ནི་ང་རང་གི་ད་ལྟ་རེ་སྐད་ཆ་བཤད་ཡ་གི་བརྗོད་གཞི་འདྲ་བོ་ཅིག་ཡོད་ར། དེ་ཡིས་ད་ང་རང་ད་ལྟ་ཞིབ་འཇུག་གི་ནང་ནས་བརྗོད་གཞི་དང་ནང་ནས་ད་ཚན་པ་གཅིག་དང་འབྲེལ་བ་འདྲ་བོ་ཆགས་བསྡད་ཡོད་ར། ཨ་ནི་ད་ལྟ་ད་ལྟའི་བོད་ཀྱི་སྐད་ཀྱི་ཆགས་འཇིག་གི་གནས་བབ་ལས་འཕྲོས་ཏེ་ཨ་ནི་མོན་གྱི་སྐད་ད་ལྟ་མོན་པ་གི་ཁ་སྐད་ཡོད་ར་བ། དེ་གི་སྐོར་ལ་ནི་ད་དཔྱད་པ་བྱས་བཞག་རྒྱུ་དེ་འདྲ་ཞིག་ཡིན། འོ་དེ་འདྲ་ཞིག་ཡིན་ལ། ངའི་མིང་ལ་ཀརྨ་རྒྱ་མཚོ། དེ་རིང་ངའི་རི་སར་ཆི་ད་M.Phil་འདྲ་བོ་བྱས་ན་ང་སི་ཀུ་རི་ཊི་ག་བྱས་ན། PhD ཡིན་ན་ད་ང་ཚོ་AI་ར། ངས་ད་ལྟ་རི་སར་ཆི་བྱས་དེ་ག་ལ་ན་མེ་ཌི་ཀལ་ལ་ར། AI་ཞིག་བེད་སྤྱོད་བཏང་ནས་མི་གཅིག་ན་ཚ་བྱུང་ན་ནད་དེ་མ་ན་གོང་ནས་ག་འདྲས་བྱས་ནས་སུ་ཌི་ཊེཀ་བྱེད་དགོས་མེད་ཡ་དེ་སྐོར་ལ་བྱས། ངས་རེ་བ་འདྲ་བོ་དེ་ག་ལ་ན་ད་ལ་དེ་ལས་རི་སར་ཆི་མང་པོ་སླེབས་ར། ད་བོད་པ་ན་རི་སར་ཆི་མང་པོ་སླེབས་ཚན་པ་ང་ཚོ་རི་སར་ཆི་ཚན་པ་ག་ལ་ན་ཨིན་ཊར་ཌི་སི་པི་ལིན་ལ་ར། མི་ང་ཀམ་པུ་ཊར་ཡིན་ན་མི་གཞན་པ་དེ་ཁེ་མི་སི་ ད་ཀེ་མི་སི་ཊི་བོད་ཡིག་འདྲ་མི་འདྲ་ཡོང་སྲིད་ར། ང་ཚོ་ཕར་ཚུར་ག་ལ་ན་དེང་སང་ང་ཚོ་ཞིབ་འཇུག་ལས་ཙམ་པ་ག་རེ་དགོས་ལབ་ན་ཕར་ཚུར་ཚང་མ་དགོས་རེད་ད། ང་གཅིག་པོ་གི་ངས་ཅིག་གི་གློག་ཀླད་ལབ་ན་ཀམ་པུ་ཊར་གཅིག་པོ་ག་ད་AI་གཅིག་པོ་ལ་འགྲོ་བསྡད་ན་ཡ་ཁོ་ཆོད་ཡ་མ་རེད། དེ་བྱེད་ཙམ་པ་ང་ཚོ་དེ་སློབ་ཚན་དེ་ཡ་ད་འདྲ་མི་འདྲ་མཉམ་དུ་ལ་ཀོ་ལ་བོ་རེ་ཊི་བྱས་དེ་གལ་ཆེན་པོ་ར། དེ་བྱས་ནས་དེ་འདྲའི་སྤྲོ་བོ་ད་ཅིག་དམིགས་ཡུལ་ད་གཅིག་ད་དེ་ར་ཡ་ད་གཅིག་ང་ཚོ་དེ་AI་ལ་དེ་གོ་རྟོགས་སྤེལ་ཆེད་དུ་ལས། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ནས་ཕྱི་ཟླ་8པའི་ཚེས་13ནས་འགོ་འཛུགས་ཀྱིས་རྒྱ་གར་ནུབ་བེང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏར་གལ་ཆེའི་མི་སྣ་མཇལ་འཕྲད་དང་མཐོ་སློབ་ཁག་ཏུ་བོད་དོན་གསུང་བཤད། སྲིད་དོན་ཚོགས་པ་ཁག་གི་ལས་ཁུངས་སུ་ཆེད་བཅར་གྱིས་ནུབ་བེང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏ་ཁུལ་དུ་བོད་དོན་ཞུ་སྐུལ་གྱི་ལས་དོན་མཇུག་སྒྲིལ་ནས། ཁ་ཉིན་ཕྱི་ཚེས་20ཉིན་སྤྱི་འཐུས་རྣམ་པ་ཨོ་ཌི་ཤ་མངའ་སྡེའི་རྒྱལ་ས་བྷུབ་ནེ་ཤ་ཝར་དུ་བོད་དོན་ཞུ་སྐུལ་སླད་ཕེབས་ཐོན་གནང་ཡོད་པ་རེད། སྤྱི་འཐུས་རྣམ་པས་བདུན་ཕྲག་སྔ་མའི་ནང་ལ་ཏྲི་ན་མུལ་ཀོང་རེས་སྲིད་དོན་ཚོགས་པའི་ཚོགས་མི་དང་རྒྱ་གར་དབུས་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་སཱཇ་དཱ་ཨཧ་མད་ལགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བ་དང་། BJP་སྲིད་དོན་ཚོགས་པའི་འཛིན་སྐྱོང་དྲུང་ཆེ་མཆོག་གི་གཙོ་སྐྱོང་འོག་དམག་དཔོན་ཟུར་པ་ཇིད་སེན་ལགས་སོགས་བོད་དོན་རྒྱབ་སྐྱོར་བ་དང་ཁྲིམས་རྩོད་པ། སྨན་པ་བཅས་གནད་ཡོད་མི་སྣ་15ལྷན་འཛོམས་ཀྱིས་ཚོགས་འདུ་སྐོང་ཚོགས་གནང་སྟེ། བོད་ཀྱི་གནད་དོན་འདི་བཞིན་རྒྱ་གར་ལ་གལ་གནད་ཇི་ལྟར་ཆེ་ཚུལ་དང་། རྒྱ་གར་དུ་བོད་དོན་ལ་རྒྱབ་སྐྱོར་ཡོང་ཐབས་སོགས་ཀྱི་ཐད་ལ་བཀའ་བསྡུར་བྱུང་འདུག་ཡང་ཀོང་རེས་སྲིད་དོན་ཚོགས་པའི་ཚོགས་མི་དང་རྒྱ་གར་དབུས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པྲ་དིབ་བྷ་ཏ་ཅཱ་རི་ཡ་མཆོག་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་ཡོང་བའི་རེ་སྐུལ་དང་། རྒྱ་གར་གྲོས་ཚོགས་འཐུས་མི་གིས་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འཆར་ཁག་ལ་མཉམ་ཞུགས་ཀྱིས་འགན་འཁུར་བཞེས་ཐབས། བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཡོང་ཐབས་སྐོར་ལ་ཞུ་སྐུལ་གནང་ཞིང་། སྐབས་དེར་ཕན་ཚུན་བར་ལ་འཕགས་བོད་ས་མཚམས་ཀྱི་གནས་སྟངས་སོགས་ལས་འཕྲོས་ཏེ། བོད་དོན་དང་འབྲེལ་བའི་གནས་ཚུལ་མང་པོའི་སྐོར་ལ་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་དང་། ལྷག་པར་དུ་གྲོས་ཚོགས་འཐུས་མི་ཁོང་གིས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་གར་གཞུང་ཚབ་ཡན་ལག་ཅིག་བཙུགས་ཐུབ་ན་དགེ་མཚན་ཆེན་པོ་ཡོད་སྐོར་གསུངས་འདུག་གཞན་ཡང་སྤྱི་འཐུས་རྣམ་པས་ཀོལ་ཀ་ཏ་གསར་འགྱུར་སྡེ་ཚན་གྱི་ལྟེ་གནས་སུ་གསར་འགོད་པ་ཁྱོན་མི་གྲངས་35ཙམ་འདུ་འཛོམས་ཐོག་ལ་གསར་འགོད་ལྷན་ཚོགས་ཤིག་བསྐོངས་ཏེ། བོད་དོན་ཞུ་སྐུལ་གྱི་གནད་དོན་སྙིང་བསྡུས་དོན་ཚན་ལྔ་འཁོད་པའི་གསར་འགོད་གསལ་བསྒྲགས་སྙན་སྒྲོན་དང་། འདས་པའི་བདུན་ཕྲག་གཅིག་ལྷག་གི་རིང་ལ་བོད་དོན་ཞུ་སྐུལ་ཁྲོད་ལ་མི་སྣ་མཇལ་འཕྲད་དང་མཐོ་སློབ་ཁག་ཏུ་བོད་དོན་གོ་རྟོགས་ཇི་སྤེལ་སོགས་འགྲེལ་བརྗོད་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་གུ་རུ་པུ་ར། ཀོ་ལེ་གྷལ། མོན་གྷོ་བཅས་ཀྱི་སམ་བྷོ་ཊ་དང་བོད་ཁྱིམ་ཁྱབ་ཁོངས་ཁྱོན་སློབ་གྲྭ་བརྒྱད་ཀྱི་སློབ་ཕྲུག་རྣམ་པའི་ཕ་མ་རྣམས་ལ་ཕྲུ་གུ་གསོ་སྐྱོང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་འགོ་འཛུགས་གནང་འདུག་ཟབ་སྦྱོང་འདི་བཞིན་ཁ་སང་རེས་གཟའ་ཟླ་བའི་ཉིན་ལ་འགོ་འཛུགས་ཀྱིས་ཕྱི་ཚེས་30བར་ལ་གནང་གཏན་འཁེལ་འདུག་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་ཕ་མས་ཕྲུ་གུ་གསོ་སྐྱོང་སྐབས་ལ་བཟང་ཕྱོགས་ཀྱི་ཁོར་ཡུག་དང་སེམས་ཁམས་བསྐྲུན་སྟངས་སྐོར་ལ་གོ་རྟོགས་སྤེལ་ཆེད་དུ་ཡིན་པ་དང་། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་མཐུན་སྦྱོར་གནང་གི་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།